ནོ་ཡོད་ད་ད་གིན་དེ་མཚམས་ད་ག་ལ་ད། ད་འདི་ནས་མར་ལུས་ལ་སྲེད་པའི་ཉེས་དམིགས་ཅིག་ཡང་བསྐྱར་དུ་ཅིག་ཞུ་གི་ཡོད་ད། དཔེར་ན་ང་ཚོ་བདག་གཞན་གཅེས་པར་འཛིན། བདག་གཞན་མཉམ་ནས་བདག་གཞན་བརྗེ་ནས། བདག་གཞན་བརྗེ་ཡག་གི་ཅིག་གི་བྱང་ཆུབ་ཀྱི་སེམས་ནི་ཉམས་ལེན་སྤུས་གཙང་མ་ཡག་པོ་བྱུང་ཡོང་བར་བྱེད་པ་ལ་ཡ། འགལ་རྐྱེན་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཡོང་དགོས་ཟེར་ལབ་དུས། ལུས་ལ་ཆགས་པའི་ཆགས་པ་དེ་ད་ང་ཚོ་བདག་གཞན་བརྗེ་ཐུབ་ཀྱི་ཡོད་མ་རེད། ཇི་སྙེད་ཅིག་གྲོས་ཡག་པོ་ཅིག་བྱེད་འདོད་ལངས་ཀྱི་ཡོད་རེད་དེ། ལུས་ལ་ཆགས་པའི་ཆགས་པ་དེ་ཤུགས་མ་ཐུབ་ཀྱི་ཅིག་རང་གི་ལུས་དང་རང་གི་གྲོད་ཁོག་དང་རང་གི་ཁ། དེ་གའི་གསོ་ཡག་གི་ཐབས་ཤེས་ལ་ཡང་མ་འབད་རང་འབད་དུ་ཆགས་ཕྱིན་ཏེ། ཨ་ནི་ག་རེ་བྱེད་ག་ཕྱིན་ན་ལས་ཡིན་གཅིག་མིན་གཅིག་གི་དེའི་སྒོ་ནས་ཕར་ཤོར་འགྲོ་མཁན་བཟོ་ཆགས་བྱས། ང་ཚོ་དེ་ལ་ཆགས་པའི་ཆགས་པ་བྱས་ཙང་། གཞན་གྱི་དོན་དག་ལ་ལས་ཀ་བྱེད་འདོད་ཡོད་རེད་དེ། ང་ཚོའི་རྒྱུད་ནས་ཡག་པོ་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་དེ་གཙོ་བོ་དེ་ག་ཆགས་འདུག་ཟེར་ན་ལུས་ལ་ཆགས་པའི་ཆགས་པ་དེ་ལ་ཐུག་གི་ཡོད་རེད་གསུངས་པ་རེད་ད། ང་ཚོ་འོ་ཐུག་མཛུབ་གུ་བཙུགས་ཐུབ་པ་ཅིག་དགོས་རེད་ད། ཆོས་ཉམས་ལེན་སྤུས་དག་པོ་མ་ཡོང་ཡག་གི་གནད་འགག་དེ་ག་པར་ཐུག་འདུག་ད་ལྟ་བར་དུ་མི་ཚེ་འཕྲོ་བརླག་བཏང་སྡོད་ཡག་གི་བཏང་སྟངས་བཏང་ལུགས་དེ་ག་འདྲས་བཏང་འདུག་རྐྱེན་རྩ་ག་འདྲས་ལ་ཐུག་འདུག་ང་ཚོ་རྡོག་དེ་ག་ལ་ཚུར་འགྲོ་ཐུབ་པ་ཅིག་དགོས་རེད། འདིར་ཐུག་ཤག་ཟེར། ང་ཚོ་སྨན་ཁང་དེ་ང་འགྲོ་དུས་འདུག་བ་ལས། ཨེམ་ཆི་ལགས་འདྲ་ཁག་ཅིག་གིས་ན་ཚ་རྩད་ཆོད་དུས་ང་ཚོ་དགའ་པོ་ཞེ་པོ་འདུག་བ། ན་ཚ་རྩད་ཆོད་པ་ཡིན་ན་ན་ཚ་ཕལ་ཆེར་ཕྱེད་ཀ་ཙམ་ཞིག་དྲག་ཚར་བའི་བཟོ་ཞིག་རེད། དེ་རིང་ཡག་པོ་ཞེ་པོ་འདུག་བརྟག་དཔྱད་བྱས་གང་ག་བྱས་ན་ཚ་རྩད་ཆོད་ད་ཁ་སང་ནས་ཅིག་བརྟག་དཔྱད་མང་པོ་བྱས་པ་དེ་རྩད་རྒྱུན་ནས་ཆོད་མ་སོང་། ད་དེ་རིང་ཨེམ་ཆི་ལགས་དེ་འདི་རེད་ཤེས་ནས་དཔེ་ནག་ཐིག་ཁོ་རང་བླུགས་སོང་ཤེས་ནས་དགའ་པོ་ཞིག་འདུག་བ། ཨ་ནི་ཁོ་སྨན་བཅོས་བྱེད་སྟངས་དེ་ཤེས་ཀྱི་རེད་པ། དེ་ནས་ཤེས་ནས་ང་ཚོས་ད་ལྟ་ཅིག་མི་ལ་ཕར་བཟང་པོར་བྱེད་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་བྱས་མི་ཡག་པོ་བྱེད་འདོད་ཡོད་རེད། ང་ཚོ་སུ་དང་སུ་ཡིན་ནའི་ལ་སྡུག་པོ་བྱེད་འདོད་ཡོད་ཀྱང་མི་གཅིག་ཡིན་ན་ལ་མི་རྡོག་པོ་གཅིག་ཡོད་མ་རེད་ད། པང་ལག་འཁྲབ་འདོད་ཡོད་དུ་འཇོག་ཆོག་ལང་འཁྲབ་འདོད་ཡོད་དུ་འཇོག་དཔེ་རྒྱུན་ནས་ཡ་མེད་ཆགས་འདོད་ཡོད་དུ་འཇོག་ཅེས་ཡོད་མ་ཡིན་ན་ཡང་ད་གཅིག་སྤྱོད་པ་རེད་ཤོད་སྟངས་རེད་བསམ་བློ་གཏོང་སྟངས་དེ་འདྲ་གི་ཐོག་ནས་དཔེ་ཡ་མེད་ཆགས་ཕྱིན་བྱས། སྤྱོད་འཇུག་མཁན་པོ་དང་གཅིག་བླ་མ་གོང་མ་དེ་འདྲ་གི་བལྟས་སོང་ཙང་དངོས་གནས་ཀྱི་ད་ཡུལ་གྱི་ཡ་མེད་རེད། ཡུལ་གྱི་པགས་ལག་དེ་འདྲ་རེད། རྒྱུན་ནས་ད་ལག་པ་འཐམ་ཡ་མེད་དུ་འཇོག་གི་ད་སྟེར་ཡ་མེད་དུ་འཇོག་གི་དེ་འདྲ་གི་ཉེན་ཁ་ཤུགས་ཆེན་པོ་དེ་འདྲ་ག་སླེབས་ཡོད་གི་པགས་ལག་སོགས་ཆགས་དེ་རེད་པ། འོ་དེ་ག་ནས་ཆགས་ཐོག་ལན་དུ་དོ། ང་ཚོ་ལུས་ལ་ཆགས་པའི་ཆགས་པ། ང་གཅིག་གྲོད་ཁོག་རྒྱག་ཡག་ངའི་ཁ་གསོ་ཡག་ངའི་ལུས་ལ་གོན་ཡག་ད་ག་རང་ལ་ཆགས་པའི་ཆགས་པ་དེའི་དབང་གིས་ཨ་ནི་ང་ཚོས་སྐད་ཆ་བཤད་ནའི་འདྲ་བསམ་བློ་བཏང་ནའི་འདྲ་གང་ག་དེའི་ངོགས་ལ་བྱེད་དགོས་ཉེན་སུ་ཆགས་ཕྱིན་ཆད། ད་ང་ཚོས་བསམ་བློ་ནང་ལ་ཡོད་དུ་འཇོག་གི་ལུས་ལ་ཆགས་པའི་ཆགས་པ་ཆེ་རུ་བ་དེ་མར་བཅག་ཡག་གི་ཆེད་དུ་ད་བསྐྱར་ཡང་ཅིག་བཤད་ཀྱི་ཡིན་གསུངས་པ་རེད་ད། ད་ནི་ད་རེས་སྤྱོད་འཇུག་ལེའུ་8པའི་ནང་འདི་ཡག་པོ་རྐྱང་པོ་བྱས་ནས་གསུང་གི་འདུག་བ། འདི་མང་པོ་ཞེ་པོ་ཐོན་སོང་ཨ། ཚར་མང་པོ་ཐོན་སོང་། ལན་མ་མང་པོ་ཐོན་སོང་། འདི་གནད་འགག་ཆེན་པོ་ཞིག་ཐུག་བསྡད་ཡོད་རེད། ཤོད་རྒྱུ་ཤོད་རྒྱུ་རྒྱ་ཧ་དེ། ཡང་ད་འདི་ཞིག་ལྟོས་ཤོག་ཨ། ཇི་ལྟ་ཇི་ལྟར་ལུས་འདི་ནི། ཡོངས་སུ་སྐྱོང་བར་བྱེད་གྱུར་པ། དེ་ལྟ་དེ་ལྟར་ཤིན་ཏུ་ནི། བཟེ་རེ་ཅན་གྱུར་ཉིད་དུ་ལྷུང་ཞེས། ད་ཁྱེད་རང་གི་ལུས་འདི་ལ་ཡང་ཅིག་གཅེས་གཅེས་གོང་གོང་རེ་ཞེ་པོ་ཅིག་བྱས་བྱས། ཁོ་ལ་ཡ་ཕྱི་ལོགས་ནས་ཅིག་གོས་ལོག་རེད། གོས་ལོག་གི་ནང་ནས་ཀྱང་ཅིག་ཨ་ལ་པ་ལ་དེ་འདྲ་གི་ཅིག་གོ་མ་ཆོད་པའི་བཟོ་ཆགས་བྱས། གང་སྤུས་དག་དག་གང་ཡག་ཡག་གང་མཛེས་མཛེས། འོ་དེ་འདྲ་ཅིག་གི་བཏུམ་ཡག་གི་རྩིས་རྒྱབ། ནང་ལོགས་ནས་ལྟོ་ཆས་ཀྱི་དཔེ་ཉོས་ནས། ཨ་ནི་ལྟོ་ཆས་དེ་ཅིག་ཨ་ལ་པ་ལ་ཞིག་དང་ཐེབས་ཆག་དང་འགྲིག་ཅིག་བསམ་བློ་ཅི་ཡང་མེད་བྱས། གང་ཡག་ཡག་དང་གང་སྤུས་དག་དག་དང་གང་གོང་ཆེ་ཆེ། གང་རྒྱས་རྒྱས་ཅིག་གི་ཐོག་ནས་ད་ང་ཚོ་ལུས་གསོ་ཡག་རྩིས་རྒྱག་གི་ཡོད་རེད་པ། ལུས་དེ་ཞེ་པོ་ཅིག་གསོ་ཡག་བྱེད་ཀྱི་ཡོད་རེད་ད། ལུས་ལ་ཅི་ཙམ་པའི་ཆགས་པ་ཆེན་པོ་ཞིག་ཅི་ཙམ་པ་ལ་ཕར་འགྲོ་སོང་བཏང་ནས་ཁོ་ལ་གཅེས་གཅེས་གོང་གོང་རེ་ཅིག་ཇི་ཙམ་གྱི་ཤུགས་ཆེ་བ་བྱས་པ་དེ་ཙམ་གྱིས་ཁོ་བཟེ་རེ་ཅན་ཚར་ཚར་འགྲོ་གི་ཡོད་རེད། བཟེ་རེ་ཅན་ཟེར་དུས་དང་སྨྱོས་ཆུང་ཆུང་། བླ་ཡས་པོ་ཚར་ཚར་འགྲོ་ཡག་ཅིག་ཨ་ནི་གཞུག་གུ་དང་ཐུག་ཚེ་འགྲོ་ས་མེད་དུ་འགྱོ་དཔེ་ཞེ་པོ་ཅིག་ཅིག་ན་དུས་དཔེ་ཅིག་ཅིག་ཆམ་པ་ཅིག་ཕོག་ལོང་མེད་ན་ལས་ད་དངོས་གནས་དཔེ་ཅིག་ཤི་འགྲོ་ཡོད་པའི་ན་ཚ་ཞིག་བཏང་བསྡད་པ་ཟེར་ཅིག་སྨྱོས་རྒྱུན་མེད་དུ་སྡུག་རུ་རྒྱུན་རྒྱག་མ་ཐུབ་མཁན་ཆགས་འགྲོ་གི་ཡོད་རེད། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ཁྱིམ་ཚང་ཆ་རྐྱེན་ཡག་པོ་ཞིག་ནང་སྐྱེས་ཏེ་འཇོག་གི་སྤུ་གུ་གཅིག་དང་ཁྱིམ་ཚང་ཆ་རྐྱེན་དེ་ཙམ་ལའང་ཡག་པོ་མེད་དུ་འཇོག་ཅིག་ནང་སྐྱེས་ཏེ་འཇོག་སྤུ་གུ་གཉིས་པོ་དེ་ལས་ཀ་ཆེ་དཀའ་ངལ་ཆེ་དེ་ལས་འཕྲད་ཡིན་པའི་ཁ་ཐུག་ལས་དུ་སྡུག་རུ་ཚ་ལ་ཁ་ཁ་རེད་འདུག་བ། སྤུ་གུ་གཅིག་ཆར་པ་ཡིན་ནའི་འདྲ་ལྷགས་པ་ཡིན་ནའི་འདྲ་དེ་འདྲ་གི་དཀྱིལ་བསྡད་ན་དེ་ཙམ་གྱི་གལ་ཧ་ལས་ཡག་སྐད་ཡོད་མ་རེད། དེ་རིང་ཆར་པ་དང་ལྷགས་པ་ར་སྐྱབས་ཅིག་ཕྱིན་དེ་རིང་ཞའོ་མཉམ་དུ་ཆར་པ་ཁོ་རེ་དཀྱིལ་ལ་གཅིག་བྱས་མ་བྱས་ཕྱིན་སྡུག་གི་རེད་བ་ཁོས། ཁོ་ཅི་ཙམ་པའི་ཆ་རྐྱེན་ཡོད་པ་དེ་ཙམ་གྱི་ལུས་དེ་སྨྱོས་ཆུང་ཆུང་ཕྱིན་ནས་ལ་ཡར་ཡར་ཕྱིན་སྤྲོ་ཆུང་ཆུང་ཕྱིན་བྱས། ཕྱི་ལོགས་ཀྱི་གཅིག་དཀའ་ངལ་རེད། ཕྱི་ལོགས་ཀྱི་ནད་ན་ཚ་རེད། དེ་འདྲ་ལ་གདོང་ལེན་བྱེད་ཡག་ནུས་པ་དེ་ཤོར་འགྲོ་གི་ཡོད་རེད། ཁོ་ལ་ག་ཚད་ཀྱི་རྩ་ཆེན་པོ་དེ་བ་དེ་ཙམ་གྱིས་ཕྱི་ལོགས་ལ་ཕར་གདོང་ལེན་བྱེད་ཡག་ནུས་པ་དེ་དཔེ་ཤོར་འགྲོ་གི་འདུག་བ། དཔེར་ན་ང་ཚོ་དགོངས་པ་བཞེས་ཨ། གྲོང་ཁྱེར་ནང་ལ་ཡང་མི་གཅིག་ཕ་མ་ཆ་རྐྱེན་ཡག་པོ་བྱས་བྱས་སྤུ་གུ་ལ་ཆུང་ཆུང་སྒང་ནས་གཅིག་སྨན་སྟེར་ཡག་དང་གཅིག་ཐོག་འདྲ་མ་སྟེར་ཡག་དཔེ་གཅེས་གཅེས་གོང་གོང་རེ་ཞེ་པོ་ཅིག་སྟེར་གང་ཐུབ་དང་གཡོག་གང་ཐུབ་བྱས་ཏེ་ཉོ་སྤུ་གུ་འདི། ཆམ་པ་རྒྱག་ཡིན་ནའི་འདྲ་ན་ཡིན་ནའི་འདྲ་ག་རེ་བྱས་ནས་འདི་མང་གི་ཡོད་པའི་སུ་དང་། གྲོང་གསེབ་ལ་པང་ར་ཞིག་སྟེར་གཅིག་བདག་པོ་དེ་ཙམ་རང་མེད་པ་བྱས་འདུག་བཞག་འདུག་དོ། དེ་ན་ནི་ན་ཟེར་མཁན་མི་འདུག་ད་དུང་ཕ་མ་གཅིག་གུ་གཅིག་རེད། སྤུ་གུ་ནི་དཔེ་རྒྱགས་པར་ཅིག་མ་གཅིག་གུ་གཅིག་རེད། འགྱུར་ལྡོག་མཐུག་པོ་རེ་ཞེ་པོ་ཅིག་ཡོང་ཡོད་རེད། ད་གྲོང་ཁྱེར་ནང་གཅེས་གཅེས་གོང་གོང་བྱས་ཏེ་སྤུ་གུ་གདོང་ལ་དེ་དང་ཧ་ལ་རེ་ཞེ་པོ་ཅིག་ཁྲ་ཨ་ཡོད་བསམ་བསམ་སོང་རེད། ག་ཚད་ཅིག་ཡག་ག་བྱས་པ་དེ་ཚོ་གི་སྐྱོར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 ་ཁོ་ནི་དཔེ་ཟས་གམ་རེད་འདུག་བ། ཟས་ཟས་ནས་སྐམ་ར་སྐམ་ར་སྐམ་སྐམ་སྐམ་ཕྱིན་བྱས། གཅིག་པུ་དེ་མི་བདག་པོ་ཟེར་མཁན་ཡོད་མ་རེད། གྲོད་ཁོག་ཏུ་དེ་མི་པགས་ད་ག་རེ་ཟེར་དེ་ན་ཁོ་དེ་ལས་ཀྱི་ཀླད་ཤ་རེད། དེ་མི་མ་གཅིག་གུ་གཅིག་རེད། ཅིག་རྒྱགས་པོར་ཅིག་ལུག་ལུག་རེད། ཞེ་པོ་ཅིག་དཔེ་ཞེ་པོ་ཅིག་གསོད་བཏང་མགྱོགས་སུ་ཤོར་རེད་པ། ད་འདི་ཁྱད་མཚར་ཤོར་རེད། ང་ཚོ་བསམ་སྟངས་ཅིག་དེ་ད་འདི་ཁྱད་མཚར་ཤོར་ད། ཇི་ལྟར་ང་ཚོའི་ལུས་པོ་འདི་ལ་ཡང་ད་ཞེ་པོ་ཅིག་གི་གཅེས་གཅེས་གོང་གོང་མ་བྱེད་གསུངས་པ་རེད། ཅི་ཙམ་པའི་ཆ་རྐྱེན་ཡག་པོ་དང་ཅི་ཙམ་པའི་གཅེས་གཅེས་གོང་གོང་བྱས་པ་དེ་ཙམ་གྱིས་ཁོ་བཟེ་རེ་ཅན་ཆགས་བྱས། བཟེ་རེ་ཅན་ཟེར་དུས་ད་སྨྱོས་ཆུང་ཆུང་ཏོག་ཙམ་ཅིག་འགྲོ་ས་མེད་དུ་ཆགས་བྱས། ཆུང་ཆུང་ཅིག་གིས་ཁྱེད་རང་ལ་ཡང་གནོད་ཚབས་ཆེན་པོ་ཆགས་ཡོང་གི་རེད། དཔེར་ན་གྲོང་གསེབ་ཁུལ་ལ་ཡང་ཆམ་པའི་སོ་དེ་ན་ཚ་ལ་དེ་ཙམ་རང་བརྩི་གི་མ་རེད་པ། ཆམ་པ་ར་ཅིག་རྒྱབ་དུས་ནས་ལས་གདོང་ཨ་བ་རྒྱབ་ཡ་ཡིན་ནའི་འདྲ་ཅིག་གདོང་བཙས་མ་ལྔ་ཡིན་ནའི་འདྲ་ཁ་ཐུག་གྲོགས་ད་ག་ཅིག་རེད་པ་ད། ཆམ་པ་ར་ཅིག་རྒྱབ་ཤག་ས་ཤག་ཨེ་ད་ག་རེད། ད་ལས་ས་ཡིན་ན་ཆམ་པ་རྒྱབ་ཚར་སོང་ད་དེ་ན་ཚ་གང་ག་ཁྲིད་གི་ད་གཟབ་གཟབ་ཕྱི་ལ་ས་ཆེ་དཔེ་གྱུར་ནས། ཨེ་ནི་སུ་སུས་དཔེ་བློ་ཨེ་ནི་ཅིག་རྒྱབ་སྐད་མ་སྐྱོར་ར་སྟངས་ཆེ། བྱས་ཙང་སུ་སུས་པ་མཉམ་དུ་མ་ཞོམ་ད་ཁོ་ན་ཚ་སུ་སྡུག་ཡག་ཏུ་ཤུགས་ཆག་འདུག་ག་ད་ཡང་པར་བྱས་ཅིག་སྐད་དུ་ད་ན་ཚ་མ་ཤུགས་ཆུང་འགྲོ་ཉེ་སུ་དེ་ཁྱད་མཚར་ཞེ་པོ་ཅིག་ད། འོ་དེ་ནི་མ་བྱེད་ཡིན་གསུངས་པ་རེད་ད་དེ་ཚོ་ལབ་ཀྱི་འདུག་ག་ཇི་ལྟ་ཇི་ལྟར་ལུས་འདི་ལ་ཡོངས་སུ་སྐྱོང་བར་བྱེད་གྱུར་པ། དེ་ལྟ་དེ་ལྟར་ཤིན་ཏུ་ནི་བཟེ་རེ་ཅན་གྱུར་ཉིད་དུ་ལྷུང་ཞེས། ད་སྨྱོས་ཆུང་ཆུང་ཆགས་འགྲོ་གི་རེད། ཐུགས་ཅི་འགྲོ་ས་མེད་དེ་འགྲོ། འོ་འདི་ཆགས་འགྲོ་གི་རེད། དེ་ལྟར་ལྷུང་བ་དེ་ཡང་འདོད་པས་ས་དེ་ཐམས་ཅད་ཀྱིས་རྫོགས་པར་ནུས་པ་ཡོད་མ་ཡིན་ན། དེ་ཡི་འདོད་པ་ཟེར་ད་དངོས་གནས་རེད། ད་གཞུག་གུ་དེ་དཔེ་བཟེ་རེ་ཆུང་ཆུང་ཞེ་པོ་ཅིག་ཆགས་སྨྱོས་ཆུང་ཆུང་། ཏོག་ཙམ་ཏོག་ཙམ་འགྲོ་ས་མེད་དེ་འགྲོ་སོ་ཆགས་ཐུབ་ཏོ། ད་ཁྱེད་རང་འདོད་པ་ཆེན་པོ་ཆགས་ཐུབ་པའི་རྟགས་དེ་བོ་དེ་རེད། ད་ཁྱོད་རང་གི་འདོད་པ་འདི་ཡོངས་སུ་རྫོགས་པ་དེ་འཛམ་བུ་གླིང་འདི་སྒང་ལ་སུ་གཅིག་གིས་སྐོང་ཐུབ་ཀྱི་མ་རེད་ད། ཁྱོད་རང་འདིའི་དགོས་འདོད་ཡོད་རེད། ཕ་གིའི་དགོས་འདོད་རེད། ཡ་གིའི་དགོས་འདོད་ཡོད་རེད། མ་གིའི་དགོས་འདོད་ཐམས་ཅད་ལ་གང་ག་གང་ག་རྫོགས་ཐུབ་མཁན་དེ་སུ་གང་ཡོད། དཔེར་ན་འཛམ་བུ་གླིང་འདིའི་སྒང་ལ་ཡང་ང་ཚོ་བོད་ལ་ཡིན་ན་ཡང་འདྲ་འདུག་མར་རྒྱ་ནག་ནང་དུ་བསམ་བློ་བཏང་པ་ཡིན་ན་འདྲ་འདུག་ཕར་གཅིག་རྒྱལ་སྤྱིའི་སྒང་དུ་ཕར་བསམ་བློ་བཏང་། སྒོ་ཟུར་ལུང་པ་དུ་ཕར་བསམ་བློ་བཏང་པ་ཡིན་ན་ཡང་རང་གི་འདོད་པ་ཆ་ཚང་ལོག་རྫོགས་བྱས་ཡོངས་སུ་རྫོགས་པ་གྲུབ་བྱས་ཤི་འགྲོ་མཁན་གྱི་མི་སུ་གང་མ་བྱུང་བ་རེད་ད། ད་འདོད་པ་100%ཐམ་པ་ཡོད་ནི་དེ་ཡིན་ན་ནི་30%ཙམ་ཞིག་འགྲུབ་ཀྱི་རེད། 20ཙམ་ཞིག་འགྲུབ་ཀྱི་རེད། 10ཙམ་ཞིག་འགྲུབ་ཀྱི་རེད། མང་ཆེ་འགྲུབ་ཀྱི་མ་རེད། མང་ཆེ་འགྲུབ་ཀྱི་མ་རེད། ཆ་ཚང་གྲུབ་བྱས་དཔེ་ཡོངས་སུ་རྫོགས་བྱས་དཔེ་ཏག་ཏག་གང་ག་སྲིད་བྱས་ཨ་ནི་ཤི་འགྲོ་མཁན་མི་རྡོག་པོ་གཅིག་ད་ལྟ་བར་དུ་མ་བྱུང་བ་རེད། དེ་སོང་ད་ང་ཚོ་འདོད་པ་འདྲ་མ་འདྲ་མང་པོ་ཞིག་འདི་བྱུང་རོགས་བྱས་ན་ཕ་གི་བྱུང་རོགས་བྱས་ན་ང་འདི་དགོས་ཕ་གི་དགོས་ཟེར་ན་རྒྱ་ཤའུ་ཅིག་བཀྲམ་བྱས་དཔེ་གཅིག་ག་ས་ག་ལ་གཅིག་ད་སྤུར་དེ་མ་སོང་ན་ཕར་གཅིག་སྐྱེས་ཅིག་ཡན་ལག་སྐྱེས་ཅིག་བྱེད་ཀྱི་དེ་ནས་ལས་རྫོགས་ཡ་ཡོད་མ་རེད་དེ། ད་གང་ཚང་ཅིག་ལས་མཚམས་བཞག་བྱས་ད་འདི་གི་ཚེ་ཡིན་འགྲོ་བསམ་བྱུང་ན་དེ་གི་རེད་མ་གཏོགས་གཅིག་གི་ད་ཤའུ་ཅིག་སྐྱེས་ཀྱི་དེ་ནི་དཀའ་ལས་ཁག་རོགས་རེད། འགྲུབ་ཡ་ནི་ཡོད་མ་རེད། སུ་གཅིག་གིས་རྫོགས་ཐུབ་མ་རེད་གསུངས་པ་རེད། དེ་ལྟར་ལྷུང་བ་དེ་ཡིན་ཡང་འདོད་པས་ས་དེ་ཐམས་ཅད་ཀྱི། འདོད་པ་ས་དེ་ཐམས་ཅད་ཀྱིས་རྫོགས་པར་ནུས་པ་ཡོད་མ་ཡིན། ཁྱེད་རང་འདོད་པ་ས་འདི་ཐམས་ཅད་ཀྱི་འཛམ་བུ་གླིང་གི་ཅ་ལག་དངོས་པོ་ཡོངས་རྫོགས་ལོག་གང་ག་ཁྱེད་རང་ལ་སྤྲད་ནས་ཁྱེད་རང་འདོད་པ་རྫོགས་པ་མ་རེད། དཔེར་ན་རྐུབ་བཀྱག་རེ་མཐོ་པོ་རེ་ཆགས་བྱས་འཛམ་བུ་གླིང་གི་འགོ་ཁྲིད་རེ་ཆགས་འདུག་ན་ཨ་ནི་དེའི་གྲོད་ཁོག་རྒྱགས་མ་རེད། གང་འཚམ་ཅིག་ནས་འཛམ་བུ་གླིང་འདི་ཙམ་མ་ཡིན་པར་ལྷ་ཡུལ་འགོ་ཁྲིད་ཆགས་ཐུབ་རོགས་བྱས་ན་བསམ་བསམ་དེ་སྟོན་གྱི་རེད་པ། ད་ལྷ་ཡུལ་ཡིན་ནའི་ལྷ་ཡུལ་གྱི་སྒང་གི་ལྷ་ཡུལ། ལྷ་ཡུལ་སྒང་ལྷ་ཡུལ་བྱས། མིའི་འདོད་པ་ལ་རྫོགས་ཡ་ཅིག་ཡོད་མ་རེད། ཁ་སང་གི་རྟགས་ཀྱིས་ལབ་ཚར་སོང་ང་། ང་ཚོའི་འདོད་པ་འདི་གཉེན་པོ་བསྟེན་ནས་ཆེད་དུ་གཉེར་ནས་མར་མགོ་གནོན་ཡག་དེ་མ་བྱས་ན་ཁོ་རང་རང་བོར་ཅིག་ཞོག་ད་རྒྱ་ཆེར་ཆེར་ཕྱིན་བྱས་མུ་མཐའ་མེད་པ་ལྟ་བུར་ཆགས་འགྲོ་གི་རེད། ཁོ་གཅིག་ཚུར་གཅུན་བྱས་ཅིག་ཁ་དར་བཀོད་པར་ཅིག་བཏང་བྱས་ཅིག་བྱས་ན་ཉུང་འགྲོ་ཡ་ཡོད་རེད། དང་པོ་ད་ག་རང་གློད་ཞིག་ད་ཁོ་ཤུགས་ཆེར་ཆེར་འགྲོ་གི་རེད་ད། དཔེར་ན་ང་ཚོ་ཞིང་ཁ་སྒང་ལ་སྐྱེས་དུས་ཡག་རྩྭ་ཉལ་དེ་འདྲ་དང་གཅིག་པ་ཤ་རེད། ད་ལོ་སྐྱེས་དུས་སྐྱེས་དུས་ད་ལོ་བཀོག་སང་གནངས་སྐྱེས་དུས་སྐྱེས་དུས་སང་གནངས་ཁ་ཐུག་ཁ་ཐུག་མ་བཀོག་ད། དུ་ཞོར་ད་ང་ཚོ་ནི་འབྲུ་གཅིག་སྐྱེ་གི་མ་རེད། ཆ་ཚང་ལོ་ལྔ་བརྒྱའི་གང་བྱས་སང་ཉིན་ནི་འབྲུ་སྐྱེ་གི་མ་རེད། ཁོ་གཅིག་ལོ་རེ་རེ་བཞིན་ནི་རྩྭ་ཚུགས་བྱས་ཏན་ཏན་འགྲོ་གི་ཡོད་རེད་པ། ད་ལོ་རྩྭ་གཅིག་ཚུགས་དེ་སྐྱེས་དེའི་འབྲུ་གུ་དེ་དེའི་སའི་སྒང་ལ་སང་གནངས་དེ་ལས་མང་ཆེ། ཞི་བའི་དེ་ལས་མང་ཆེ་ཞིག་འགྲོ་ཡ་ཞིག་གཞུག་གུ་དེ་འབྲུ་ཤོད་ནས་ལས་འབྲུ་རྩ་བ་ཉིད་ནས་སྐྱེ་གི་མ་རེད། རྦད་དེ་ངོ་བཅད་རེད་པ། འོ་དེ་དང་གཅིག་པ་རེད། ད་ང་ཚོ་འདོད་པ་གང་ག་དཔེ་ཅིག་ཧམ་པ་ཆེན་པོ་བྱས་ནས་བསམ་སྟངས་དེ་ཤོར་མ་རེད་ད། རྩ་བ་ཉིད་ནས་འདོད་དེ་རྫོགས་ཡ་ཡོད་མ་རེད་ད། འགྲུབ་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་འགྲུབ་ཐུབ་ཀྱི་མ་རེད། ལས་ཁུངས་ནང་ལ་དགོངས་པ་བཞེས་ད། ལས་ཁུངས་ནང་མི་ད་གང་ག་ད་ག་འདྲ་ཡིན་ན་མིན་ན་མི་ཤེས་དེ་ག་ན། 99%རྐུབ་བཀྱག་དགོས་འདོད་ལངས་ཀྱང་མི་རྐྱང་རྐྱང་རེད་པ། རེད་དེ་99%ཆ་ཚང་ལོ་ལ་རྐུབ་བཀྱག་ཅང་རག་གི་མི་འདུག་ག་དེ་ན་ནས་མེད་ཁོ་རེ་སྐྱེ་བ་སྔ་མའི་ལས་རེད། ཚེ་འདི་ལ་གཅིག་སྐྲ་ལག་ཚ་ལོས་རེད། དེ་འདྲས་ཀྱི་ཐོག་ནས་འདི་བྱས་བྱས་གཅིག་ཁ་ཤས་ཁ་ཤས་ལ་རག་འགྲོ་གི་མ་གཏོགས་ཡིན་ཚད་ལོ་གང་ག་རྐུབ་བཀྱག་ཅང་རག་གི་མི་འདུག་ག་དགོན་པའི་ནང་ལ་ཆ་མཚོན་ན་ལས་གྲྭ་པ་གང་ག་དཔེ་ཆ་ཤེས་འདོད་ཡོད་རེད། གྲྭ་པ་གང་ག་ཡག་པོ་སྦྱོང་འདོད་ཡོད་རེད་དེ་གང་ག་དཔེ་ཆ་ཅང་ཤེས་ཀྱི་མི་འདུག་ག་དཔེ་ཆ་ཅང་ཤེས་རྒྱུ་ཕར་བཞག་ནས་དྲང་པོ་འདོན་མ་འདོན་པ་བྱས་བྱས་ཁ་ཤས་ཁ་ཤས་ཡང་ག་ཚོད་ཅིག་ནས་མར་ལོག་གི་འདུག་ག་ཁ་སང་ཉིན་ལ་སྐྲ་བཞར་བྱས་ཡར་ཕྱིན་མི་ད་ད་རེས་ཡང་མི་སྐྲ་རེ་བསགས་བྱས་མར་ལོག་གི་འདུག་ག་དཔེ་ཆ་བལྟས་ཚར་བ་ཡིན་ན་འདྲ། སློབ་གྲྭ་ཐོན་པ་ཡིན་ན་འདྲ། ག་རེ་བྱས་ཡིན་ན། དེ་གང་ག་ཡོང་ཡ་ཡོད་མ་རེད། ཨ་ནི་སློབ་གྲྭའི་ནང་ནས་སློབ་གྲྭ་ད་ཆ་མཚོན་པ་ན་ལས་ཕ་མས་རེ་བ་གང་ག་ཡག་པོ་ཆགས་རོགས་བྱས་ན་བསམ་ས། སློབ་གྲྭ་ཁོ་རང་ཚོ་གང་ག་གཅིག་པའི་ལས་ཀ་རག་རོགས་བྱས་ན་བསམ་ས། དེ་དེ་རེད་དེ་གང་ག་ལས་ཀ་ཅང་རག་གི་མི་འདུག་ག་གང་ག་ཡིག་ཚད་ཅང་ལོན་གི་མི་འདུག་ག་གང་གའི་འདོད་པ་འགྲུབ་ཡ་དེ་ཡོད་མ་རེད་ད། འཛམ་བུ་གླིང་ང་ཚོ་ཕར་བཞག་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་ཐུབ་ཀྱི་མ་རེད། ཁ་སང་གི་རྟགས་ཀྱིས་མཐོང་སོང་ང་། རྒྱལ་བས་ཀྱང་ནི་མི་ནུས་ན་སངས་རྒྱས་ཀྱིས་དེ་བྱེད་ཐུབ་ཀྱི་མ་རེད། ད་དེ་སོ་སོས་ཤེས་པ་བྱས་བྱས་ཧ་གོ་ལེ་བྱས་བྱས་འདོད་པ་དེ་གང་འཚམ་ཞིག་ནས་ཅིག་སྐྱུང་ཐུབ་ན། ཉུང་བཏང་ཐུབ་ན་དེ་ཡག་པོ་ཤོར་ད། དེ་རྒྱ་གྲམ་ནས་འདོད་པ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་ཕྱིན་ནས་གང་འཚམ་ཞིག་ནས་ཡོང་ཡག་ཅང་མེད་པ་ཞིག་སེམས་ནང་ལ་ཧམ་པ་ནི་རྒྱུན་ནས་དཔེ་རི་ཙིག་བསམ་དུས་ཡ། འདི་དགོས་ཀྱི་ཕ་གི་དགོས་ཀྱི་ཡ་གི་དགོས་ཀྱི་མ་གི་དགོས་ཀྱི་ཟེར་ནས་མ་དགོས་པ་ཅང་མེད་པ་ཆགས་བྱས་སྡོད་ཡ་ཆགས་ནས་ཨ་ནི་དཀའ་ལས་ཁག་རུ་ཡིན། སེམས་ཁག་རོགས། ཆོག་རྒྱུ་ནི་ཡོད་མ་རེད་པ། ད་འདི་མ་བྱེད་གསུངས་པ་རེད་ད། དེ་ཡི་འདོད་པ་སུས་བྱེད་ནུས། ཁྱེད་རང་གི་འདོད་པ་སྐོང་པ་ཞིག་སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད། ནུས་མེད་འདོད་ལ་ཉོན་མོངས་དང་། བསམ་པ་ཉམས་པའང་སྐྱེ་བ། འདི་དངོས་གནས་རེད་པ་ད། ནུས་པ་ནི་ཡོད་མ་རེད། དེ་འདྲས་བྱེད་ཐུབ་ཡག་གི་ནུས་པ་ཡོད་མ་རེད། འདོད་པ་ཆེན་པོ་བྱས་ཨ་ནི་གང་འཚམ་ཅིག་ནས་བསམ་པ་སྡུག་ཅག་དེ་འདྲས་སྐྱེ་ཡོང་གི་རེད། རྐུ་མ་རྐུ་གི་མེད་འགྲོ་བསམ་བསམ་བསམ་བློ་དེ་འདྲས། ད་གང་ལྟར་ཇོ་རིན་པོ་ཡོང་ནི་ཡོང་གི་མི་འདུག་བསམ་ས་རེད། ད་དཀའ་ལས་རྒྱབ་དྲང་མོ་དྲང་བཞག་བྱས་པའི་ལག་གཉིས་འགུལ་བྱས་དཔུང་ས་འོག་ལ་བཅུག་ནས་དཀའ་ལས་རྒྱབ་ན་ཡོང་གི་མི་འདུག་ད་མ་བྱུང་བའི་ཞོར་ལ་ངས་ཐང་ཀ་ཅིག་བཙོང་གི་མི་འགྲོ་བསམ་བསམ་སུ་རེད། སྡུག་རུས་ཉེ་དེ་དྲན་གི་རེད། ད་ང་ཚོ་ཚོང་པ་ཆུང་ཆུང་དེ་འདྲས་ཅིག་ཚོང་ཡག་པོ་ཅིག་རྒྱབ་དེ་ཉིན་སྡིག་པ་ཟེར་མཁན་མེད་པ་ཅིག་སྡིག་པ་དང་མ་འདྲེས་པ་ཞིག་ཚོང་རྒྱབ་དེ་ཉིན་ཚོ་བར་ནས་ཅང་བར་ནས་བར་ཅང་མེད་དེ་ལས་སྐུ་ཚོང་ར་རྒྱག་གི་ན། དེ་ཁ་ཐུག་དེ་ཅིག་ཤུགས་ཆག་མེད་འགྲོ་སོང་ཟེར། དེ་རྐྱང་རྐྱང་བསམ་བཏང་བྱས་སྡོད་ཨ་ནི་བསམ་བློ་མ་འཁོར་འཁོར་འཁོར་ཡོང་གི་རེད། འོ་དེ་ཆོ་ཞེ་པོ་ཡོད་མ་ད་དེ་འདྲའི་འདོད་པ་ཆེན་པོ་དེ་འདྲ་མ་བྱེད་གསུངས་པ་རེད་ད། ཨ་ནི་འདོད་པ་ཆེ་དྲགས་ན་འདོད་པ་དེ་མ་འགྲུབ་པ་ཁ་ཐུག་ལེན་ཡོང་དུས་ཨ་ནི་ཁོ་བསམ་བློ་ཁྱད་མཚར་འདྲ་འཁོར་གི་རེད། ཨ་ནི་རྐུ་མ་རྐུ་གི་མེད་འགྲོ། ཧམ་པ་བཤད་གི་མེད་འགྲོ། སྡུག་རིང་ཉིན་མཚན་དྲན་ཡོང་གི་རེད། ད་ཅིག་དཔལ་འབྱོར་རག་ཡག་དང་འདོད་པ་དེ་འགྲུབ་ཡག་ཐབས་ཤེས་ལ་སྡུག་རིང་ཉིན་མཚན་དྲན་ཡོང་གི་འདུག་ག་བསམ་པ་ཉམས་པའང་སྐྱེ་བར་འགྱུར་ཞེས། བསམ་པ་ཉམས་པའང་སུ་བསམ་པ་ཐབས་སྡུག་དེ་རེད། མི་གསོད་ཁྲག་སྦྱོར་བྱེད་ཡག་བསམ་པའི་བཟོ་འདྲ། རྐུ་མ་རྐུ་ཡག་བསམ་བློའི་བཟོ་འདྲ། ཨ་ནི་སྤུ་གུ་དེ་འདྲས་ཆུང་ཆུང་འདྲ་ཁ་ཅིག་ཅིག་ཐེ་མ་འཐེན་ཡག་བཟོ་འདྲ་དང་འཁྱམ་ཡག་བཟོ་འདྲ་ལ་ཡ་དགའ་པོར་བྱས། དེ་ལ་འདོད་པ་ཆེན་པོ་ཞེ་པོ་ཆགས། ཨ་ནི་དངུལ་དེ་ཁ་ཐུག་ཁ་ཐུག་མེད་དུས་དུའང་ཨ་ནི་ནང་ཐོག་ནས་ཏོག་ཙམ་རྐུ་སྡོད་ཡག་བཟོ་འདྲ་དང་། ཡང་མིན་ན་སློབ་གྲྭ་ནང་ཚགས་ཐོག་ནས་ཏོག་ཙམ་རྐུ་སྡོད་ཡག་བཟོ་འདྲ་དང་། ཡང་མིན་ན་སྐྱིད་སྡུག་གཞན་དག་དེ་འདྲ་ནང་འཛུལ་སྡོད་ཡག་བཟོ་འདྲ། ད་ཁོ་འདི་ཡོང་དགོས་ཡག་གི་གནས་ཚུལ་དེ་ག་ནས་བྱུང་བ་རེད་ཟེར་དུས། ཡི་གེའི་བསམ་བློ་ནང་ལ་ཡང་སྣང་བ་སྐྱིད་པོ་དེ་ལ་ཆགས་པའི་ཆགས་པ་དེའི་དབང་གིས། དེ་བེད་སྤྱོད་བཏང་ཡག་ཅིག་དགོས་ཀྱི་ཡོད་ཙང་། པ་སེ་ཉོ་ཡག་ཅིག་དགོས་ཀྱི་ཡོད་ཙང་། དེའི་རྐྱེན་གྱིས་ཅིག་ཡོང་བསྡད་ཀྱི་འདུག་ག་འོ་དེ་རེད་ད། ད་འདོད་པ་ཆེན་པོ་མ་བྱེད་གསུངས་པ་རེད་ད། དེ་མ་བྱེད་གསུངས་པ་རེད། ནུས་པ་ནི་ཡོད་མ་ད་ནུས་པར་བྱས་ནས་ཁོ་དགྲ་ཆགས་པ་རེད་བ། ནུས་པ་ནི་ཡོད་མ་རེད། ཨ་ནི་འདོད་པ་ཆེན་པོ་བྱས། ག་གེ་མ་འཇོན་པ་ཅིག་གིས་འདོད་པ་ཆེན་པོ་ཆེན་པོ་བྱས་བསྡད་ན་སྡུག་པོ་ཉག་རེད། དཀའ་ལས་ཁག་རེད་འགྲོ། ནུས་མེད་འདོད་ལ་ཉོན་མོངས་དང་། བསམ་པ་ཉམས་པའང་སྐྱེ་བར་འགྱུར་ཞེས། ད་ལུས་ཀྱི་ཉེས་དམིགས་ད་དེ་ནས་མ། གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། དེ་བས་ལུས་ཀྱི་འདོད། ད་དངོས་གནས་བྱས་ན། ང་ཚོ་སུ་གང་ལ་ལྟོས་པ་མེད་པའི་ཅིག་གི་སྟེང་ནས་དབེན་པ་བསྟེན་བྱས། ཅིག་གནས་དབེན་པ་ལ་ཡར་འགྲིག་བྱས། དགོས་མེད་ཀྱི་ཅིག་བསྟུན་ས་མང་པོ་ཞེ་པོ་བྱས་སྡོད་དགོས་ཡ། དེ་འདྲས་ཀྱི་ཅིག་བསྟུན་ས་དེ་འདྲས་མང་པོ་བྱས་བྱས། སོ་སོ་རང་དབང་ལ་ཅིག་གི་སྟེང་ནས། ཨ་ནི་ཅིག་འཚོ་གོས་ལ་སོགས་པ་དེ་ཚོ་ངང་ཅིག་ཆོག་ཤེས་ཀྱི་ཅིག་གི་སྟེང་ནས་འཚོ་ཐུབ་རོགས་བྱས་ན། ད་འདི་ཕུན་ཚོགས་ཟད་མི་ཤེས་པ་དེ་རེད། སྐྱིད་ཤོས་ནང་གི་སྐྱིད་ཤོས་དེ་དེ་རེད། ཅིག་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ལ་སོགས་པ་དེ་ཚོ་གང་ཙམ་ཅིག་གི་སྒྲིག་ལས་བྱས། ཨ་ནི་བསམ་པ་རྒྱག་ད་འདི་ག་ལ་འདི་བྱུང་ནས་ཕ་གི་བྱུང་ནས་འདི་བྱུང་ནས་ཕ་གི་བྱུང་ནས་བསམ་སོང་བསམ་ཚུལ་མེད་པ་བྱས། ཨ་ནི་ཕ་གིར་བསྟུན་དགོས་ཡ། འདིར་བསྟུན་དགོས་ཡ། མི་གིར་བསྟུན་དགོས་ཡ། མི་གིར་བསྟུན་དགོས་ཡ། ཆོ་རྒྱུ་ནི་མེད་རྒྱུ་ཅིག་གི་བསྟུན་ས་མང་པོ་ཞིག་དུས་ཚོད་འཕྲོ་བརླག་མང་པོ་ཅིག་ཁོ་ཚོའི་དོན་དག་ལ་བཏང་དགོས་ཡག་སོང་རེད། སྐབས་རེ་སྐབས་རེ་སེམས་ནང་ལ་བྱེད་འདོད་ཅང་མེད་རྒྱུ་དེ་འདྲའི་ཕ་གིའི་ངོ་ལ་བསྟུན་བྱས་བྱེད་རྒྱུ་བྱས་སྡོད་ཡག་སོང་རེད། དེ་འདྲའི་ཅེས་མོ་བྱས་བྱས། སོ་སོ་གཅིག་པོ་ཕར་ཁ་ཚང་རྡོབ་ཚང་བྱས་ནས་ཕར་དབེན་པ་བསྟེན་བྱས་སྡོད་ཡག་ཅིག་བྱུང་ན། ཕུན་ཚོགས་ཡག་ཤོས་ནང་གི་ཡག་ཤོས། ད་བདེ་སྐྱིད་ཡག་ཤོས་ནང་གི་ཡག་ཤོས་དེ་འདི་རེད་གསུངས་པ་ད། གང་ཞིག་ཀུན་ལ་ལྟོས་མེད་པ། དེ་ཡི་ཕུན་ཚོགས་ཟད་མི་ཤེས། དེ་བས་ལུས་ཀྱི་འདོད་པ་ནི། འཕེལ་ཕྱིར་དཀའ་བས་མི་བྱེད་དེ། ལུས་ཀྱི་འདོད་པ་ཡར་འཕེལ་ཡག་གི་ཐབས་ཤེས་ལ་ཡང་གོ་སྐབས་མ་སྤྲོད། ད་ལུས་ལ་འདི་དགོས་ཀྱི་འདུག་འདི་དགོས་ཀྱི་འདུག་འདི་དགོས་ཀྱི་འདུག་བསམ་བསམ་འདུག་ན། ཡོན་ཚོད་ཞིག་ནས་ད་འགྲིག་གི་རེད་ད་ཟེར་ནས་སོ་སོ་སོ་མར་བཀག་བྱས་མར་མནན་ནས། ད་འགྲིག་གི་རེད་ཟེར་ནས་བཀག་དགོས་རེད་མ་གཏོགས་ཅིག་གིས་ད་འདི་འདོད་ཀྱི་འདུག་ཟེར་ན་ལས་འདི་ཡོང་ཡག་ཐབས་ཤེས་ཤིག་བསྡད། ཕ་གི་འདོད་ཀྱི་འདུག་ཟེར་ན་ཕ་གི་ཡོང་ཡག་ཐབས་ཤེས་ཤིག་བསྡད། ཡོང་ཡག་མི་འདུག་ག་རྒྱུ་ནི་ཡོང་ཨ་ནི་ང་ཚོ་ད་དུང་ཅ་ལག་སུ་དང་འདི་འཕྲུལ་འཁོར་སུ་དང་འདི་འདྲ་མ་འདྲ་ཅིག་འགྲན་རྩོད་རེ་བྱེད་བསྡད་ན། ཨ་ནི་ད་ཕལ་ཆེར་ཅིག་ཟླ་བ་རེ་མོ་ཊ་རེ་ཉོ་གི་རེད་ད། ཟླ་བ་ནང་ལ་མོ་ཊ་མ་འདྲ་ཚད་མ་འདྲ་ཚད་རེ་འདོན་དགོས་འདུག་ག་ཁང་པ་ཕལ་ཆེར་ཟླ་བ་རེ་རེ་རྒྱག་རྒྱུ་ཁྱེད་ཡང་ཉེན་ཁ་ག་འདྲ་ལས་ཀྱི་རེད། མ་འདྲ་ཚད་མ་འདྲ་ཚད་མ་འདྲ་ཚད་རྒྱག་གི་རེད་པ། དེ་བསམ་བློའི་ནང་ལ་ཡང་ཅིག་འདོད་པ་ཡོད་ལ་མེད་ན་ལམ་སང་དེ་སྒྲུབ་ཡག་གི་ཅིག་བསམ་བློ་བཏང་བྱས་འདི་འདྲ་བྱེད་ཀྱི་བསྡད་ན་དེ་དཀའ་ལས་ཁག་པོ་རེད། དེ་ཡོང་གི་མ་རེད་གསུངས་པ་རེད་ད། ད་ལུས་ཀྱི་འདོད་པ་ཡར་འཕེལ་ཡག་གི་ཐབས་ཤེས་འདི་རྩ་བ་ཉིད་ནས་མ་བྱེད། སྐབས་མ་ཡིན་གསུངས་པ་རེད་ད། གང་ཞིག་ཡིད་འོང་མི་འཛིན་པ། དེ་ནི་དངོས་པོ་བཟང་པོ་ཡིན། ཡག་པོ་ཞེ་པོ་འདུག་ཨ། ལུས་ཀྱི་འདོད་པ་དེ་ཡར་འཕེལ་ཡག་གི་བསམ་བློ་དེ་འཁོར་ཡོང་དུས། དཔེར་ན་ལུས་ཀྱི་འདོད་པ་ང་ཚོ་དང་སོ་སོའི་བསམ་བློ་ནང་ལ་ཡང་འདི་འདྲས་བྱེད་དགོས་ཀྱི་འདུག་འདི་འདྲས་བྱེད་དགོས་ཀྱི་འདུག་འདི་འདྲས་བྱེད་དགོས་ཀྱི་འདུག་བསམ་བསམ་གྱི་ཅིག་འདོད་པ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་འགྲོ་སྡོད་དུས། འདི་འདྲས་ཁ་ཐུག་སླེབས་དུས་དང་ད་སོ་སོས་མར་བཀག་ཐུབ་བྱས། ཡིད་དུ་འོང་བར་མི་འཛིན་པ། ད་འདི་དངོས་གནས་བསམ་ཚུལ་ཡག་པོ་ཅིག་སྐྱེས་མ་སོང་བསམ་བསམ། བསམ་བློ་སྡུག་ཅག་ཅིག་སྐྱེས་སོང་བསམ། འོ་འདི་འགྲིག་གི་མེད་ད་བསམ། འོ་འདི་ཆུ་ལ་གཡུག་གི་ཡོད་བསམ་བསམ། ང་ཚོ་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ལྟ་བུ་ཅིག་ཆ་མཚོན་ན་ལས་བསླབ་པ་རྩ་བའི་འདི་བཏང་གི་ཡོད་ད་བསམ་བསམ། འོ་དགོན་པ་དང་ཁ་བྲལ་འདི་བཏང་གི་ཡོད། སློབ་གཉེར་མ་ཡོང་བ་འདི་བཟོ་གི་ཡོད་བསམ་བསམ། འོ་འདི་འདྲའི་བསམ་བློ་དེ་ཁ་ཐུག་དེ་སྐྱེ་ཐུབ་པ་ནི་འདི་དངོས་པོ་བཟང་པོ་རེད། མི་བཟང་པོ་རེད། མི་སྤྱང་པོ་རེད། བསམ་བློ་ནང་ལ་གཅིག་དྲན་ལོང་མེད་ན་ལམ་སང་འདི་སྒྲུབ་ག་བྱེད། གཉིས་དྲན་ལོང་མེད་ན་ལམ་སང་འདི་སྒྲུབ་ག་བྱེད། ཉམས་ལེན་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ་རེད་ད། འོ་འདི་ལུས་ཀྱི་འདོད་པ་མ་སྐོང་བྱས་ནས་གཅིག་བྱས། དེ་ནས་ད་ལུས་འདི་ལ་གཡེང་བ་མེད་པའི་ཉེས་དམིགས་ཟེར་ཅིག་གཅིག་ཡོད་རེད། འདི་ག་འདྲ་རེད་ཟེར་གྱི་འདུག་ན། ཐ་མར་ཐལ་བའི་མཐར་ཐུག་ཅིང་། མི་གཡོ་གཞན་གྱིས་བསྐྱོད་བྱ་བ། མི་གཙང་གསུམ་ནི་མི་བཟད་པ། འདི་ལ་གཅེས་ཤིང་བདག་ཏུ་འཛིན། ད་ང་ཚོས་ལུས་འདི་ལ་ཞེ་པོ་ཅིག་གཅེས་གཅེས་གོང་གོང་བྱས་བྱས། འགྲོ་སོང་དང་གཅིག་དཔལ་འབྱོར་དང་བཅས་པ་ཡོད་ཚད་ལོ་གང་ག་ཁོའི་རྐུབ་ལ་བྱུག་གང་བྱས་ན་ལས་ཁོས་ནི་ཡག་ཅུང་ཙེ་ཅིག་ཟེར་གྱི་མ་རེད། ལུས་ཁོ་རང་ངོས་ནས་དཔེར་ན་ང་ཚོ་རྐང་པ་ལ་ཞེ་པོ་ཅིག་བྱེད་ག་བྱེད། གདོང་ལ་ཞེ་པོ་ཅིག་བྱེད་ག་བྱེད། གཅེས་གཅེས་གོང་གོང་ལ་ཅིག་བཟོ་ལྟ་ཅིག་ཞེ་པོ་ཅིག་བྱེད་ག་བྱེད་བྱེད་པས། ད་འདི་མ་གཏོགས་ད་འཛམ་བུ་གླིང་འདིའི་སྒང་ལ་ཡང་ང་རང་གཅིག་གསོན་པོ་སྡོད་ཡག་དེ་འོ་འདིའི་ཆེད་དུ་ཡིན་ཟེར་ཟེར། གདོང་གི་པགས་པ་དེ་ཆེད་དུ། གཟབ་གཟབ་དེ་ཆེད་དུ། དེའི་ཆེད་དུ་ང་འདིར་གསོན་པོ་བསྡད་ཤག་ཟེར། འདི་མེད་ན་ངས་སྔོན་མ་ནས་གྲོངས་ཚར་སོང་ཟེར། འོ་འདི་འདྲས་ཀྱི་ཅིག་ལུས་ལ་ཞེ་པོ་ཅིག་ཆགས་ནས་ཅིག་ག་བྱས་ན་ལས་ཨ་ལས་ཉུང་ཤོས་ཉུང་ཤོས་ནང་ལ་ལུས་ཁོ་རང་དང་གདོང་ཁོ་རང་གིས་ང་ཚོ་ཡག་ཅུང་ཙེ་བྱེད་སྲིད་མ་རེད། དེ་རེད། ད་འདི་བར་དུ་འགྲོ་སོང་ཡོད་ཚད་ལ་གང་ག་སྙིང་རྗེ་ངའི་རྐུབ་ལ་བཏང་སོང་། ཡག་ཅུང་ཨ་དུས་ཚོད་ཙེ་བྱེད་སྲིད་ཤིག་མ་རེད། ཨ་ནི་ཁོ་རའི་བསམ་བློ་ནང་ལ་ཡང་ཨ་ཙི་མི་དེ་ཡག་པོ་ཡོད། ཁོས་ང་ཞེ་དྲག་བྱེད་ཀྱི་ཡོད། མི་བཟང་པོ་ཞེ་པོ་ཅིག་ཡོད། རེད་ཙེ་བྱེད་ཡོད་མ་རེད་ད། དེ་མེད་པའི་སྒང་ལ་ཡང་གཞུག་གུ་གཞུག་གུ་དེ་ཁོ་ཀོ་ཐག་ཆ་ཚང་སླེབས་བྱས་ཁོ་ག་རེ་ཆགས་འགྲོ་གི་ཟེར་ན། ཁོ་གོ་བདེ་ཆགས་འགྲོ་གི་རེད། ཁོ་ཁྱི་ལ་སྟེར་ཡག་གི་ལྟོ་ཆས་ཆགས་འགྲོ་གི་རེད། ཁོ་བྱ་རྒོད་ལ་སྟེར་ཡག་གི་ལྟོ་ཆས་ཆགས་འགྲོ་གི་རེད། བྱ་རྒོད་ལ་ཉི་མ་གཅིག་ཁ་ལག་གཏོང་ཐེངས་གཅིག་རེད། དུད་འགྲོ་སྒང་ལ་ཡང་སྐྱེལ་བྱས་ཨ་ནི་མར་ཁྲམ་རྒྱབ་པགས་པ་བཤུས་བྱས་མགོ་ལ་བསྡད་ཤོག་རེད་པ། གཞུག་གུ་གཞུག་གུ་དེ་འོ་དེ་རེད་ལུས་ཀྱི། ཨ་ནི་མཐའ་མ་དེ་ལ་ཐལ་ཆགས་འགྲོ་གི་རེད། ཁོ་མེ་སྲེག་བཏང་མེད་ན་ནི་ཐལ་ཆགས་པ་རེད། མཐའ་མ་ལ་ཐལ་བའི་མཐར་གཏུག་ཅིང་། སྐབས་དེ་དུས་ཐོག་འགུལ་སྐྱོད་རྒྱག་ཡ་ཡོད་མ་རེད། མི་གཡོ། ཁོ་རས་འགུལ་སྐྱོད་རྒྱག་ཐུབ་ཀྱི་མ་རེད། མི་གཞན་དག་ཅིག་གིས་བཀྱག་འགྲོ་རྒྱུ་རེད། དེ་གི་དུད་འགྲོ་སྒང་ལ་ཡང་ལས་ཁོ་རས་འགྲོ་གི་ཡོད་མ་རེད་ད། ཁོ་དེ་འགུལ་སྐྱོད་རྒྱག་མེད་པ་ཆགས་ཚར་རེད། ད་མི་གཞན་དག་ཅིག་གིས་ཡང་བསྐྱར་མོ་ཊ་ནང་བླུགས། ཨ་ནི་མོ་ཊ་བཏང་བྱས་ཕྱིན། ཨ་ནི་ཡི་གེ་དུད་འགྲོ་སྒང་དེ་ཕྱིན། དུད་འགྲོ་དགུ་ཐུག་དེ་སླེབས་ཚར་དུས་ལས་ཕ་གིའི་དཀྱིལ་འཁོར་སྒང་ལ་ཕར་མི་གཞན་དག་ཅིག་གིས་བཀྱག་བྱས་ཕར་བཞག་བྱས། ཨ་ནི་པགས་པ་བཤུ་དགོས་ཡ་ཆགས་འདུག་པ། འགུལ་སྐྱོད་རྒྱག་ཡ་ཡོད་མ་རེད་ད། ང་ཚོས་ཤུགས་ཆེ་ད་ཅེ་ཅེ་དགོངས་དགོངས་བྱས་པས་མི་ཚེ་གཅིག་དཀའ་ལས་བརྒྱབ་བྱས་བསྡད་དུས་ཡང་ལུས་དེ་འོ་གཞུག་གུ་དེ་འོ་དེ་ད། བག་ཆགས་རེ་ཤུགས་ཆེ་བཞག་མི་འགྲོ་བསམ་ཚུལ་ཅིག་གི་སྟེང་ནས་ང་ཚོས་ཆགས་ཞེན་བྱས་ནས་ཞེ་པོ་བྱས་པ་དེ་གཞུག་གུ་ལ་ནི་འོ་དེ་མ་གཏོགས་ཡོད་མ་རེད་ད། མི་གཡོ་ཤེས་ངེས་བསྐྱོད་བྱ་བ། མི་གཙང་བ་བཟུང་ནས་མི་ཟད་པ། ཁོ་མི་གཙང་བ་རེད། མི་གཙང་བ་ཡིན་པ་ཙམ་དུ་མ་ཟད་མི་གཙང་བ་མི་ཟད་པ་རེད་ད། དཔེ་སྟོབས་ཆེ་ཐག་ཆོད། ཁྲག་རྣག་ཆུ་སེར་བཙོག་པ་གཅིན་པ། གང་ག་ཡོད་དུ་འཇོག་གི་བདག་ཉིད་ཅིག་ད་ནི་ང་ཚོ་ཕ་གིར་ཅིག་སྐར་མ་10་ཙམ་ཞིག་བྲོས་པ་རེད། འོ་དེ་བྲོས་དགོས་ཡ་དེ་འོ་དེ་འདྲ་མི་གཙང་བ་ཟག་པ་དོར་ཡག་གི་ཐབས་ཤེས་ལ་ཡ་བྲོས་བསྡད་ཀྱི་ཡོད་རེད་པ། དེ་མེད་ན་ཚོགས་ཐེངས་གཅིག་ལ་ཚོགས་བཞག་འགྲིག་གི་ཡོད་རེད་པ། དེ་ང་ཚོ་ལུས་དེ་འོ་དེ་འདྲ་ཞིག་རེད་ད། གལ་ཡག་པོ་ཟེར་དེ་གལ་ཡོད་མ་རེད། ད་ཡིན་ནའི་ང་ཚོས་ཤེའུ་ཅིག་ཆ་ག་ཅིག་ཡོད་རེད། འདི་ཡིན་སོང་ད་ང་ཚོ་འཛམ་བུ་གླིང་མི་གང་ག་ད་ག་རེད་ད། སོ་སོའི་གྲོད་ཁོག་བྱས་ཁ་བྱས་འོ་དེ་གའི་གསོ་ཡག་གི་ཐབས་ཤེས་ལ་ད་གསོན་པོ་སྡོད་ཡག་དེ་དེའི་ཆེད་དུ་རེད་པ། བསྟན་པའི་ཆེད་དུ་མ་རེད། སེམས་ཅན་ཆེད་དུ་མ་གང་ཡང་མ་རེད་ད། སྐྱོ་པོ་རེད་ཅེས་རེད་པ། ད་ཐབས་སྐྱོ་པོ་ཞིག་རེད་མི་སྲིད་ཉིད། མི་གཙང་བཟུང་ནས་མི་ཟད་པ། འདི་ལ་ཅིའི་ཕྱིར་བདག་ཏུ་འཛིན། ད་དངོས་གནས་བྱས་ན་ངས་འདི་བདག་ཏུ་འཛིན་ནས་བདག་པོ་བརྒྱབ་ནས་གཅེས་གཅེས་གོང་གོང་རེ་ཞེ་པོ་ཅིག་བྱས་རྗེས་ཆགས་ནས་དེ་ནས་ཕྱིན་ནས་ཕྱི་ཤེས་ཡང་མི་འདུག་ག་ཁོས་ང་ཡག་ཅིག་རྩིས་བྱས་ཟེར་གི་མི་འདུག་ཁོས་གཞུག་གུ་བག་ཆགས་ཞེ་པོ་ཅིག་བཞག་ཅིག་འདི་བཞག་པ་རེད། བྱས་རྗེས་འདི་བཞག་པ་རེད་ཟེར་འདི་འདྲའི་ལབ་ཡ་མི་འདུག་གཞུག་གུ་གཞུག་གུ་དེ་ནི་ཁོ་ལ་དེར་ཆགས་འགྲོ་གི་ཨ་ཆོ་རྒྱུ་ནི་མི་འདུག་ག་ད། བསོད་ནམས་ཡང་ན་ཤི་ཡང་སླ་ཡི། བདག་ལ་འཁྲུལ་འཁོར་འདིས་ཅི་བྱ། ད་རྗེ་བཙུན་མགོན་པོས་ཤུགས་ཆེན་པོ་གསུང་གི་འདུག་ག་གསོན་པོ་སྡོད་ཀྱི་ཡོད་ན་ཡང་འདྲ། ཤི་འགྲོ་གི་ཡོད་ན་ཡང་འདྲ། བཙོག་པ་བཟོ་མཁན་གྱི་འཁྲུལ་འཁོར། ད་ང་ཚོ་བཙོག་པ་བཙོ་སྦྱང་བྱེད་མཁན་གྱི་འཁྲུལ་འཁོར་རེད། བཙོག་པ་བཟོ་མཁན་གྱི་འཁྲུལ་འཁོར། ལུད་བཟོ་མཁན་གྱི་འཁྲུལ་འཁོར། ང་ཚོའི་གཟུགས་པོ་དེ་ལུད་བཟོ་འཁྲུལ་འཁོར་ད། ཞིང་ཁ་ལ་མར་རྒྱབ་ཡག་གི་ལུད་ཅིག་བ། འོ་དེ་བཟོ་མཁན་གྱི་འཁྲུལ་འཁོར། ད་བཙོག་པ་དང་གཅིན་པ་བཟོ་མཁན་གྱི་འཁྲུལ་འཁོར་དེ་རེད། ད་གཞན་དག་ཁ་ཁའི་བག་ཆགས་བཞག་ཤོག་མ་ལུད་དེ། འཁྲུལ་འཁོར་འདིས་ཅི་བྱ། ད་ང་ག་ཤི་གི་རེད། ཕན་ག་རེ་ཐོགས་དོ། ད་ངས་ཕར་ཞེ་པོ་དེ་འདྲ་མ་བྱེད་ཡིན་གསུངས་པ་དང་ཞེ་པོ་འདྲ་རྩ་ཆེན་པོ་བརྩིས་ཞེས། ཁོའི་ཆེད་དུ་ཅིག་མི་ལ་ཡང་ཅིག་ཁ་བྲལ་འདྲ་བསགས་དུས་ཡག་ཁོའི་ཆེད་དུ་ཕ་མའི་ཅིག་སེམས་དཀྲུག་དུས་ཡག་སོང་འདྲ། ཁོའི་ཆེད་དུ་བཟའ་ཟླ་ལ་ཡང་ཅིག་འཛིང་དུས་ཡག་སོང་འདྲ། ཁོའི་ཆེད་དུ་དཀོན་མཆོག་དཀོར་བརྐུས་དུས་ཡག་སོང་འདྲ། དེ་འདྲ་མ་བྱེད་ཡིན་ཞེས་ནས། བདག་ལ་འཁྲུལ་འཁོར་འདིས་ཅི་བྱ་ཞེས། བོང་སོགས་འདི་སྐད་ཅི་ཡིན་ན། མ་ཙམ་གྱི་ཞག་ཏུ་སྐྱེ་གོ་ས་རྡོག་རྡོག་ས་བོང་བ། བོང་བ་ས་རྡོག་རྡོག་དེ་དང་ངའི་ལུས་འདི་གཅིག་པ་རེད། ལུས་ཁོ་རང་ངོ་བོའི་ཆ་ནས་བསམ་བཏང་སོང་གཅིག་པ་གཅིག་རྐྱང་རེད། ད་ཡིན་ནའི་ངས་གཅིག་ལ་ཡང་རྩ་ཆེན་པོར་ཞེ་པོ་ཅིག་བརྩིས། གཅིག་ལ་ཡང་རྩ་ཆེན་པོ་རྩ་བ་ཉིད་ནས་བརྩི་གི་ཡོད་མ་རེད་པ། ཀྱི་ཧུད་ང་རྒྱལ་སེལ་མི་བྱེད། དངོས་གནས་བྱས་ན་ཁྱེད་རང་སྐྱོ་པོ་རེད་ད། ཀྱེ་མ་ཀྱི་ཧུད་ལྐུགས་པ་རེད་ད། ཆོ་རྒྱུ་ནི་མེད་འགྱོ་ཅིག་ལ་ཡང་གཅེས་གཅེས་གོང་གོང་རེ་ཞེ་པོ་ཅིག་བྱས་བྱས། དཔེར་ན་སྤུ་གུ་ཆུང་ཆུང་དེ་འདྲ་གིས་ཅིག་གི་འདབ་ཚོགས་འདྲ་དང་ལྕགས་རུ་འདྲ་རྩེད་མོ་རྩེ་ཡ་ཡིན་ན་ཅིག་ཡིན་བྱས་བྱས། སྤོ་བོ་ནང་དུ་བ་ཞེ་པོ་ཅིག་ཉར་སྡོད་ཡ་འདྲ་ཞིག་འདུག་བ། མི་སྐྱེ་དམན་བལྟས་སོང་ན་ཆོ་རྒྱུ་ནི་མི་འདུག་ད་འདི་ཅིག་ཏུ་ཏུ་རེད་རོགས་སུ་ཞུ་མ་གཏོགས་ཆོ་ཅང་ཡོད་མ་རེད། ཡིན་ནའི་སྤུ་གུ་ཁོ་རང་ངོས་ནས་འདི་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ངའི་རྩེད་མོ་རྩེ་ཡ་ཡིན་ན་ཅིག་ཡིན་བྱས་བྱས། ད་སྐྱེས་བུ་དམ་པ་ཅིག་གིས་ང་ཚོ་ཚུར་བལྟས་དུས་ད་འོ་དེ་འདྲ་ཞིག་རེད། སྤུ་གུ་ཅིག་རྩེད་མོ་རྩེ་ཡ་འདི་སྤོ་བོ་ནང་ལ་རྩ་ཆེན་པོ་ཞིག་ཉར་བསྡད་པས་སོ་ཞིག་ང་ཚོའི་ལུས་འདི་ལ་ཡ་ཞེ་པོ་ཅིག་ཤ་ཞེན་ཞིག་བསྡད་ཀྱི་ཡོད་རེད་པ། ཐབས་སྐྱོ་བོ་ཞིག་ད། ཀྱི་ཧུད་གསུང་གི་འདུག་ག་སྐྱོ་པོ་རེད་ད་ཁྱོད། ང་རྒྱལ་སེལ་མི་བྱེད་ཞེས། ད་ལུས་ལ་ཆགས་པའི་ཆགས་པ་བཅོམ་ཤོག་གསུངས་པ་རེད་ད། གལ་སྲིད་ལུས་ལ་ཆགས་པའི་ཆགས་པ་དེ་བཅོམ་མ་ཐུབ་པ་ཡིན་ན་ང་ཚོས་ཅིག་ད་ལྟ་སྤང་བླང་དང་ཅིག་ཕ་གི་ལས་འབྲས་བླང་དོར་གྱི་ལས་ཀ་རེ་ཅིག་བྱེད་ཡག་བྱེད་ཀྱི་ཡོད་རེད་དེ། བླང་དོར་དེ་ལས་ཀ་དེ་གོ་ལོག་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ཁ་སང་མང་པོ་ཐོན་སོང་ང་། ང་ཚོ་བདག་ལ་མ་དགའ་བ་མ་རེད། བདག་ལ་ཤ་ཚ་མེད་པ་མ་རེད། བདག་གི་དོན་དག་སྒྲུབ་འདོད་མེད་པ་དེ་མ་རེད། བདག་གི་དོན་དག་སྒྲུབ་འདོད་ལངས་བཞིན་དུ་ང་ཚོས་བདག་ལ་གནོད་ཡག་གི་ལས་ཀ་ཅིག་བསྡད་ཀྱི་ཡོད་རེད། དོན་དག་ཁྱོན་ནས་སྒྲུབ་ཤེས་ཀྱི་ཡོད་མ་རེད། བདག་གི་དོན་དག་སྒྲུབ་འདོད་ལངས་པའི་བསམ་བློ་དེ་ནོར་བ་རེད། དེ་སྲིད་ཀྱི་ཡོད་མ་རེད། སྒྲུབ་སྟངས་ནོར་བ་རེད་ཞེས་ནས་འོ་ད་དེ་རེད་ད། རང་དོན་བྱེད་སྟངས་དེ་འགྲིག་བསྡད་རེད་དེ། སུ་དང་སུ་ཡིན་དེ་ལ་རང་དོན་བྱེད་དགོས་རེད། ཡིན་ན་ཡང་བྱེད་སྟངས་འདུག་སེ་མ་རེད། མིའི་དོན་དག་མར་རྡོག་རྫིས་དང་མིའི་དོན་དག་མར་བསུབ། ཨ་ནི་སོ་སོ་རང་དོན་སྒྲུབ་པའི་རྩིས་རྒྱག་གི་བསྡད་འདུག་འོ་དེ་ནོར་བསྡད་ཡོད་རེད། ང་ཚོས་ད་ལྟ་བར་དུ་འོ་དེ་གང་ཕྱིན་པ་རེད་ད། དཔེ་ནོར་བ་རེད་གསུངས་ཡོད་རེད་ད། ད་འདི་ཡག་པོ་ཅིག་མ་བྱུང་བ་ཡིན་ན། ལུས་ལ་ཆགས་པ་ཆགས་པ་དེ་ཕར་ཡག་པོ་ཅིག་སེལ་མ་ཐུབ་པ་ཡིན་ན། བླང་དོར་གོ་ལོག་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། གོ་འཛོལ་འགྲོ་ཡག་གི། ཨ་ནི་ང་ཚོ་སྐད་ཆ་དེ་འདྲ་ཡིན་ནའི་ལ་གོ་འཛོལ་ཕྱིན་པ་ཡིན་ན། ཨ་ནི་གོ་ལོག་སྐྱེ་གི་འདུག་ག་རྒྱག་རེས་སློང་ཡག་གི་བཟོ་འདྲ་ད། གནས་ཚུལ་ཆེན་པོ་བཟོས་ཤོག་བཟོ་འདྲ་ཆགས་ཀྱི་འདུག་ག་ཨ་ནི་བླང་དོར་གོ་ལོག་ཕྱིན་ལག་ལེན་སྐྱེལ་ཡག་འདི་གོ་ལོག་ལ་ཕྱིན་པ་ན་སྐྱེ་བ་ཕྱི་མ་རེད། ཚེ་འདིར་ག་ཚད་ག་ཚད་ག་ཚད་ཉེན་ཁ་མ་རེད་ད། ཨ་མོ་གྱོང་ཞེ་པོ་རེད་རེད་བ། ད་དེ་ཡོང་ཡག་གི་འབྱུང་རྩ་གཙོ་བོ་དེ་ལུས་ལ་ཆགས་པའི་ཆགས་པ་དེ་ལ་ཐུག་སྟེ་གསུངས་པ་རེད་ད། དེ་ལ་ཐུག་ཤག་ད་ནི་ག་འདྲ་རེད་ཟེར་ན་དེ་དེ་འདྲ་ཡིན་གསུངས་པ་རེད་ད། ལུས་ཀྱི་ཁ་ཏ་བྱས་པ་ཡིས། དོན་མེད་སྡུག་བསྔལ་ཉེར་བསགས་ནས། ད་ལུས་ལ་ཆགས་པའི་ཆགས་པའམ་ལུས་ལ་གཅེས་པའི་དབང་གིས་ལུས་ལ་ཅིག་ཤ་ཚ་པོ་ཞིག་དང་འདྲ་ཞིག་དང་ཨ་ནི་མི་མང་པོ་ཅིག་ལ་ཁ་གཏད་བཅག་ནས་མི་མང་པོ་ཅིག་ལ་ཅིག་རྒྱག་རེས་རྒྱབ། མི་མང་པོ་ཅིག་ལ་གཡོ་སྒྱུ་བཤད། ད་གཡོ་སྒྱུ་བཤད་འདུག་ས་གཡོ་སྒྱུ་བཤད། མགོ་སྐོར་བཏང་འདུག་ས་མགོ་སྐོར་བཏང་། སྡིགས་ར་བཏང་འདུག་ས་སྡིགས་ར་བཏང་བྱས། སྐྲ་བླ་བཙལ་འདུག་ས་སྐྲ་བླ་བཙལ་བྱས། དཔལ་ལས་བཤད་དགོས་ས་དཔལ་ལས་བཀྲ་བྱས། དེ་འདྲ་བྱས་ད་ང་ཚོ་ཁ་འདི་དང་གྲོད་ཁོག་དེ་གསོས་པ་རེད། ཁ་དང་གྲོད་ཁོག་གསོ་ཡ་དེ་འོ་དེ་འདྲ་ཅིག་གི་ཐོག་ནས་གསོས་པ་རེད། ཨ་ནི་གཡོ་སྒྱུ་ཞུ་ཡང་མགོ་སྐོར་ཞུ་ཡང་སྐྲ་བླ་ཞུ་ཡང་སྡིགས་ར་བཏང་དེ་གས་ནི་སྡིག་པ་རེད། སྡིག་པ་དེའི་སྟོབས་ཀྱིས་མ་འོངས་པ་ན་ག་རེ་བྱེད་ཀྱི་རེད་ཟེར་ན་དམྱལ་བ་རེད་བ། ལུས་ཀྱི་ཁ་ཏ་བྱས་པ་ཡིས། དོན་མེད་སྡུག་བསྔལ་ཉེར་བསགས་ནས། ཡག་པོ་ཅིག་བསམ་བློ་གཏོང་དང་ང་ཚོའི་ལས་ཀ་སྒྲུབ་སྟངས་འདི་སྡུག་བསྔལ་བསགས་བཞག་ལས་སུ་འདུག་བ། སྡུག་བསྔལ་འབྱུང་ཡག་གི་རྒྱུ་ཞིག་སྒྲུབ་བཞག་ལས་སུ་ཞིག་ད་ང་ཚོ་རྗེ་བཙུན་མི་ལ་དང་ཁོ་རང་ཚོ་གསུངས་འདི་ཀྱང་ཏག་ཏག་ཕྱིན་སོང་ང་། རྣམ་པ་ཀུན་ཏུ་སྐྱིད་སྤོང་ཞིང་། སྡུག་མྱོང་ཉེན་འདིར་གདའ་ཞེས་ནས་ད་ག་ཆགས་སོང་ང་། སྐྱིད་པོ་འདི་ཕར་སྤང་མི་དགོས་ཞེས། སྡུག་པོ་འདི་ང་དགོས་ཡོད་ཞེས། ག་རེ་ཟེར་ལབ་དུས་དུ་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་མི་ལ་གནོད་པ་སྐྱེལ་ལས་ཀ་རྐྱང་རྐྱང་བྱེད་ཀྱི་བསྡད་ཀྱི་འདུག་ག་དེ་ལས་ཀ་ལྐུགས་པ་ཞེ་པོ་ཅིག་བྱས་ཤག་ཨ་ནི་མི་ལ་གནོད་པ་སྐྱེལ་ལས་ཀ་དེ་མ་འོངས་པ་ལ་ལས་འབྲས་བདེན་པའི་སྟོབས་ཤུགས་སྐོར་ར་ཅིག་ཁོང་དུ་དུ་ང་གནོད་བསྡད་ཀྱི་ཡོད་རེད། དེ་ལས་ཀ་དེ་བྱེད་ཡག་གི་ཀུན་སློང་དེ་ག་འདྲ་ཅིག་གི་ཐོག་ནས་བྱས་ཟེར་ན་ང་ཡག་པོ་ཡོང་རོགས་བྱེད་བསམ་བྱས་བྱས་སོང་པ་རེད་པ། ཡག་པོ་མི་འདུག་ག་ལས་ཀ་བྱེད་སྟངས་དཔེ་ལྐུགས་པ་ཞེ་པོ་བྱས་ཤོར་ད།